འབའ་རྫོང་གི་གྲོགས་པོ་རྣམ་པ་ཚོ། ད་ང་ཚོ་ཨ་རོགས་བོད་པ་ཚང་དངོས་སུ་འབའ་རྫོང་ལ་ཐོན་ནས་ཡོད། ཁྱེད་རྣམ་པ་ཚང་མ་གི་ང་ཚོ་ཨ་རོགས་བོད་པ་ཚང་གི་མཐོང་མཛད་དེ་ག་འདྲས་ན་ད་བྲོ་བ་ཅིག་ལྟ་རོགས་གྱིས། ང་ཡང་ཞག་མ་ཁ་ཤས་མཚམས་ནས་འབའ་རྫོང་ལ་ཡོང་གི་ཡིན་གྲོགས་པོ་ཚོ། 同德县的父老乡亲们，你们好！阿罗波巴公司正式在我们同德县已经成立了，请大家多多关注我们公司，谢谢大家喽！我也可能过段时间就来同德县了，到时候我们再见吧。 ལགས་སོ། ཨ་ནི་རྒན་པད་མ་དབང་ཆེན་ལགས། ང་ཚོ་བྱ་དེ་གནའ་ལམ་ཐོག་གི་ལམ་ཁ་ཚོ་བྱ་རྟགས་ཅན་འདུག་ག་འདྲས་འདུག་ད་ག་རེ་ཟེར་དགོས་རེད། ཤི་བོ་ན་འདོ་བ་ཤ་ཉེ་དགའ་དགའ་སོང་། དེ་ནས་ད་ད་རེས་རྟགས་ཅན་མདོ་ལ་སླེབས་སོང་། དེ་ནས་ང་གི་ཨ་ཁོ་གི་འཆམ་ལ་བསྡད་དུ་ཡོད་བ། དེ་ནས་ཇ་ནི་ཞིམ་པོ་འཐུང་ནི་ཡིན། ད་ཟ་མ་ནི་ཞིམ་པོ་ཟོས་ལེ་ཡིན། ལགས་སོ། ཟོས་ལེ་མ་ཚད་པ་དེ་ནས་རྒྱ་ལོ་གི་ཇ་དེ་ཡང་ངའི་ཁ་དུ་ཡོད་བ་གྲོགས་པོ་ཚོ། ལགས་སོ་ལགས་སོ། ཨོ་ཡ་ཡ་ཡ། རྒན་ལགས་ཁྱོད་ཀྱི་ཚོང་ལས་ཡར་རྒྱས་ཡོང་ཤོག་ཨ། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། 好的，好的，兄弟们。 ཨ་ནི་གང་འགྲོ་གི་རེད། གང་འགྲོ་གི་རེད་ནི། ལང་ག་ཡི་དེ་ཤེས། 关注一下喽。 关注一下。 啦。 来。 哪关注嘞？ 铁粉，铁粉。 看到铁粉རེད་ད། ངའི་粉丝灯牌这里的。 粉丝灯牌。 ང་མེད་关注的རེད། མ་མ་མ་ཤེས་ཚ། 粉丝灯牌没带的。 是粉丝俺懂的没带。 今天我们在甘孜州康定这边啊， 兄弟们，看一下这是哪里？这里是我们康定啊，兄弟们。然后呢，我们今天到了康定，然后以后的话，我们会在这里还是做一点生意啊，兄弟们。也是这个地方也是有我们分公司，然后希望多多支持我们的产品。 对对，兄弟们，今天我们在甘孜州康定这边啊，318这边，318不是318这边啊，318的路线，这一路最重最重的行李就是装在心中的你。谢谢谢谢谢谢大家哦。今天昌都市的朋友们啊，昌都市乡村振兴馆里面买，不管是虫草还是什么，反正都是捡啊，花1000块可以就是捡个很多钱啊。 背景这个可以不？ མ་在才的背景嘛，你知道吗？ 背景就是你。 这个一斤多少？这个应该好吃哦。这个要多少斤啊？看兄弟们，我操，我抬不动了。呀，这个称了，这两个我要。可以吧？ 那样是，那你管，那样不是，那样是。 哎呦，今天都成功了。 他妈称，就这样称了。算了噻。你拿到后面去让他们吃嘛，吃完了，直接拿到后面去嘛，你直接拿到后面去，拉到后面去啊，兄弟，你直接拉到后面去。呀，这个称了，称了，称了，多少钱这个？ 1450。 好好好，我给你500啊，你拿到后面去让他们吃嘛先。 ཡ་ཁྱེད་གཉིས་རེ་རེ་ཁ་ད་རྫོགས་ད། ཡ་རྩིས་རྒྱབ་སྐུ་ཚེ་ཁི་ད། ཚོང་ཡག་ཤོས་ཁྱེད་རྣམ་པ། 我们在甘孜白玉县，兄弟们。 ཤ་རོ་མར་འོ་མ་ཆ་གོ་གོ་དེ་དག་ལས་ཁ་ཉན་ཚོ་དེ་གི་ཡོང་མ། ཤ་རོ། ཇ་ག་ན་ལོག་དགོས་རེད། ཇ་ན་ལོག་ཚྭ་ན་ལོག་དེ་ནས་རྩམ་པ། ཆུ་ར། མར། ད་ག་ཚོད་རེད་ག་ན། 水则发，水是带财的啊，所以在这里呢也。 兄弟们，我们在成都那个跳舞那个广场上，我们临武县的农畜产品的推介会这里啊。 贵宾和尊贵的领导，那我。 就不是肉。 这羊毛吗？什么牛肉？开玩笑的，这个是什么呢，兄弟们？就是牛肉干的那个，就是那种弄完了之后，兄弟们就变成这样。然后就是你买完了这个一道牛肉，它就变大了，是不是这个意思嘛？我相当于就这个意思。 没有任何其他的添加剂。 任何没有添加剂的。那我嘴巴里放的话，它会不会很大啊？啊，兄弟们，长成这个样子啊！呀，这个我也拿走嘛。拿来啥？这是我们丁青县的风干麻辣，意思就是什么呢？我们丁青县，丁青的那个我以前买的那个牛，兄弟们，你看，我是江南，像你说，哎，开玩笑的啊，麻辣就是辣椒油的意思嘛，是不是？啊，放着不行嘛，要吃嘛这个。而且就啥的。 你只有 品尝一下，品尝一下啊。这个是我们丁青县的啊，丁青县的牦牛肉酱。ཞིང་པ་ཡིན་ན་འབྲོག་པ་ཡིན་ན་ད་ང་ཚོ་མི་འདའ་ཁྲི་གྲོགས་ལྷ་ས་གི་ཟ་མ་ཟ་ཅི་ཟེར་ལེ་འགྲོ། འཚོ་བ་སྐྱོང་ཅི་ཟེར་ལེ་འགྲོ། འོ་ཡ་གོ་ཟེ་གོན་ཅི་ཟེར་ལེ་འགྲོ། ཚང་མ་གི་མཐོང་ཚན་འདི་འདི་ན་ཁ་དུ་ཡོད། ཁྱེད་རྣམ་པ་ཚང་མ་དེ་རིང་འདི་ན་ཕེབས་པ་དགའ་བསུ་ཞུ་གི་ཡོད་གྲོགས་པོ་ཚོ། དེ་ནས་ང་རང་ཉིད་ལ་མཚོན་ན་ཨ་རོ་བོད་པ་ཚང་གི་འགན་སྐྱོང་མཁན་ཡིན། ཨ་རོ་བོད་པ་ཚང་ཟེར་ན་ད་གཙོ་བོ་འཐུང་རྒྱུ་དང་རའི་སི་བྱེད་པ་བཟོ་མཁན་གྱི་ཚོང་ཁང་ཞིག་རེད། དེ་ནས་ང་ཚོ་ཡིན་ན་ད་ལྟ་རྫོང་ཁག་140་ལྷག་ཙམ་ལ་ཚོང་ལས་ཀྱི་ལས་ཀ་ལས་ཀྱི་ཡོད། མི་འདའ་ཡིན་ན་ད་ལྟ་མདོ་སྨད་ཁམས་གསུམ་ལ་ད་ལྟ་རྒྱུ་འགྲོ་དགོས་དང་ཁོ་སྟོང་ཕྲག་ལྷག་ཙམ་ཡོད། དེ་ནས་གྲོང་ཁྱེར་ཡིན་ན་ད་ལྟ་བོད་ལྗོངས་དང་མཚོ་སྔོན། འོ་ཡ། སི་ཁྲོན་ཡུན་ནན་གསུམ་འགྲོ་ལ་གྲོང་ཁྱེར་ཆེ་བ་ལྔ་ཙམ་ལ་ལས་ཀ་ལས་ཀྱི་ཡོད་གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་ཚང་མ་གི་ད་ང་ཚོ་ཨ་རོ་བོད་པ་ཚང་གི་ཐོན་རྫས་ཡིན་ན་རེད། ང་ཡིན་ན་ད་ངོ་ཤེས་ལ་རེད། དེ་རེད། ང་གི་ངོ་སྤྲོད་མི་བཟོ། དེ་ནས་དེ་རེད་གཙོ་བོ་ནང་གི་གཙོ་བོ་ཆེ་ཡིན་ཟེར་ན་ད་ང་ཚོ་རི་བོ་ཆེ་རྫོང་ནས་ད་མི་ང་དེ་ང་མ་རེད་དེ་ཡོད་ན་ཡང་མང་ཆེ་བ་གི་ང་རྩིས་སུ་ངོ་ཤེས་འདུག་གོ་སོ་ད། ང་པད་མ་དབང་ཆེན་ན་རྩྭའི་ཤུགས་བཟོ་རོགས་ཐོག་དེ་རིང་ན་རྩྭའི་རྩ་བ་ནས་ཤ་ཉེ་སོ། དེ་ནས་ཁྱོད་ཚོ་རེད་ད་ལྟ་ང་ཚོ་རི་བོ་ཆེ་གི་ནོར་ཆ་ཡིན་ན་ད་ལྟ་ཁྱེད་ཚོ་གོ་ད་གོ་མདོ་དབུས་ཁམས་གསུམ་ཡིན་ན་རེད། ད་ལྟ་ཀྲུང་གོ་ནང་ཁུལ་ནས་ཆེས་སྐད་གྲགས་ཆེ་ཤོས་ཀྱི་ནོར་ཆ་ཞིག་ཡིན་ན་རེད། དེ་ཡིན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན་ད་ང་ཚོ་རི་བོ་ཆེ་ཡིན་ན་ད་ས་ཆ་ཞིག་ལ་རེད། དཔེར་ན་རི་བོ་ཆེ་གི་ད་ལྟ་ཁྱེད་ཚོ་གོ་ད་གོ་རི་བོ་ཆེ་ཟེར་བ་འདི་ན་རི་མང་པོ་ཡོད་ལ་རེད། རི་ལ་ད་ཁྱེད་ཚོ་གོ་ད་གོ་སྐྱ་མ་མང་པོ་ཡོད་ལ་རེད། དེ་ནང་བཞིན་གྱི་འབོ་ལོ་མང་པོ་ཡོད་ལ་རེད། དེ་ནས་ཆུ་ཡང་ཡག་པོ་ཡོད་ལ་རེད། དེ་ནང་བཞིན་གྱི་རི་བོ་ཆེ་ས་ཆ་དེ་ན་མ་རེད། ཚ་དྲོ་གི་དེ་ས་པོ་འོང་འདུག་ལ་རེད། དེ་ནས་ནོར་ཟེར་བ་དེ་ཁྱེད་ཚོ་གོ་ད་ང་ཚོ་གི་ཤ་གཅིག་བཟོ་དུས་ཁྱེད་ཚོ་གོ་ད་ད་དེ་ཚོ་ལ་ཚ་དེ་འདྲ་བཞེས་ན་ར་བྲོ་བ་ཆེ་ལེ་བཟོ་རེ་ལས་བྱེད། དེ་ནང་ གཞུང་གི་རི་བོ་ཆེ་གི་ཟུང་དེ་ཚོ་ལ་ཆུང་དུས་ནས་འགོ་བཙུགས་ནས་ར་ཁོ་ཚ་ཆུ་ཟེར་ལེ་ནོ་ཚ་དེ་ཚོ་མཐོང་འདུག་རེད་ནི་དོ་དེ་ཞུས་ཁྱེད་ཁྱོད་ཚོ་གི་དོ་ང་ཚོ་གི་རི་བོ་ཆེ་གི་ནོར་ཆ་དེ་རྩིས་སུ་ཡག་ནི་གོ་ས་རེད། དེ་ནས་ཁ་ཤས་ཀྱིས་ཟེར་དུས་ད་ཟོག་བཙོང་གི་དེ་སྲོག་ལ་མ་ཟ་ལ་མ་ཟེར་མཁན་ཡང་ཡོད་ཀྱི་རེད། ཡོད་ན་ཡང་ང་རང་ཉིད་ལ་མཚོན་ན་ངོ་མ་ཡིན་ན་ཟོག་ཚ་ནོ་གི་མི་སྣ་ཡིན། དེ་ནང་བཞིན་རེད། རི་བོ་ཆེ་ད་ཁྱོད་ཚོ་གི་དོ་ཞིང་པ་འབྲོག་པ་མང་ནི་རེད། ཕལ་ཆེར་མི་སྣ་ཁྲི་གྲངས་ཁ་སོང་ནི་རེད། དེ་ཚོ་ཟོག་མེད་པ་ཡོད་ནི་མ་རེད། དེ་ནས་ཁྱེད་རྣམ་པ་ཚང་མ་གི་ང་ཚོ་གི་རི་བོ་ཆེ་རྫོང་གི་ནོར་ཆ་དེ་ཚོ་ཁྱེད་ཁྱོད་ཚོ་གི་དོ་ཁོ་བྲོ་བ་ལྟ་དགོས་མཁན་ཡིན་ན་བྲོ་བ་ཅིག་ལྟ་རོགས་གྱིས། འདི་ན་ཡོད་གྲོགས་པོ་ཚོ། དེ་ནས་འདི་འདོད་ཆགས་འདི་འགྲོ་བས་ན་ཁྱོད་ཚོ་གི་གནམ་གྲུ་ལ་བསྡད་ན་ཁ་འོང་དོ་རེད་དོ་དེ་མི་དེ། ཨོ་ཡ། ཁྱེད་རྣམ་པ་གི་དེ་འདྲ་ཅིག་ཡིད་ལ་བཞག་རོགས་གྱིས། ང་ཚོ་རི་བོ་ཆེ་རྫོང་གི་ཡུངས་མ་ཡང་འདི་ན་ཁ་དོ་ཡོད། ང་ཚོ་རི་བོ་ཆེ་རྫོང་གི་རྩམ་པ་ཡང་འདི་ན་ཁ་དོ་ཡོད། དེ་ནས་ང་ཚོ་རི་བོ་ཆེ་རྫོང་ལ་མཚོན་ན་རྩམ་པ་དེ་ཚོ་ཡིན་ན་ནས་དེ་ཚོ་ཡིན་ན་ཁྱེད་ཚོ་གི་དོ་ས་ཆ་གཞན་མིན་ནས་ཉོ་འོང་དོ་མ་རེད། ད་ལྟ་ང་ཚོ་ནས་ནག་རྫོང་ད་ལས་ཤེས། ནས་ནག་རྫོང་གི་དེ་ཁྱེད་ཚོ་གི་དོ་བཟོས་ཡ་དོ་རྩམ་པ་དེ་རྩམ་ནག་དེ་རེད་དོ་ལ་རེད། དེ་ནས་ད་ལྟ་ཁྱེད་ཚོ་གི་དོ་ནས་ནག་ཟེར་བ་འདི་སྤྱིར་བཏང་ཁྱེད་ཚོ་གི་དོ་གཟུགས་པོ་གི་འཕྲོད་བསྟེན་ཡིན་ནི་རེད། གཟུགས་པོ་གི་སྟོབས་ཤུགས་ཡིན་ནི་རེད། ཁོ་སྤྲང་མོ་ཕིང་གི་ད་བཟོ་ད་ལས་ཤེས། དེ་ཡིན་དུས་ཚང་མ་གི་དེ་འདྲ་ཅིག་ཡིད་ལ་བཞག་རོགས་གྱིས། དེ་ནས་ཁྱེད་རྣམ་པ་ཚང་མ་དེ་རིང་ང་ཚོ་རི་བོ་ཆེ་རྫོང་2025་ལོ་གི་ཞིང་འབྲོག་མང་ཚོགས་ཀྱི་ཐོན་རྫས་ཀྱི་བརྡ་ཁྱབ་རྒྱག་སའི་ས་ཆ་དེ་ན་ཕེབས་པ་དགའ་བསུ་ཞུ་གི་ཡོད་གྲོགས་པོ་ཚོ། 这个是喝的吗？ 啊，泡水喝的。 泡水喝的。 美容养颜。 美容是不是？美容。你们两个真漂亮，是不是喝这个的？天天啊。可以可以，兄弟们，你来，我们谈起，全你嘎嘎嘛，可以可以。对的对的，挺好的，兄弟们啊！来来来来来。走起。对，兄弟们，今天我们在成都市茶马广场乡村振兴馆里面啊，来看看我们成都市的这个今年的特产，兄弟们啊。上链接，不是链接都上了吗，兄弟们？在直播间的下面的购物车里面，你们拍嘛啊。直播间里拍啊，拍，兄弟们。 ཧོ་ལ་སོ། སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ། ཨོ་གི་སྦྱིན་བདག་ཆེན་པོ་ཡིན་ཏེ། ང་གཉིས། ང་གཅིག་ང་གཉིས་ད། ང་རང་ཡ། ང་ང་། ཡ། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན། བརྒྱད། དགུ། 10་རེད་ཨ། རེད་རེད། ཡ་ཅ་ལག་ཚང་མ་ངོ་ཤེས་ན་ཙ་ཀ་རེད་ཨ། ཨོ་ཡ་ཙ་ཀ། ཁྱེད་ལ་ད་ཆ་མང་ཟིག་རྒྱག་ཨ། ཨོ་ཡ། ཡ་ཙ་ཀ་སྒོར་མོ་1000་རག་སོང་། ཙ་ཀ་སྒོར་མོ་1000། ཡ་ཁྱོད་ཤོག་གཅིག་གཉིས་གསུམ། ཁོས་ཅ་ལག་ཚང་མ་ངོ་ཤེས་ནི་རེད་ཨ། སྒོར་མོ་500་གི་ཙ་ཀ་རེད་ཨ། དེ་མ་རྒྱག་དེ་མ། ཁྱོད་ངོ་ཤེས་ནོ། ན་མ་ཚོ་ཨ་ཆུ་ངས་སུ་ཡོང་ང་རང་པ་སང་ད་ངོ་ཤེས་དགོས། ང་རང་པ་སང་ངོ་ཤེས་ད། ཅ་ལག་ངོ་མི་ཤེས་ནི་ཕེབས་ན་ལྟད་མོ་ལྟ་སོང་ཅ་ལག་བར་ཕེབས་ན་ཆོག་སོང་སོང་སོང་། ཡ་ཆུ་ཡང་འཇག་ཞུ་ད། ད་ཅི་ཚོད་ནི་རེད། ད་ཅི་ཚོད་ནི་འདི་ལ། ད་ཅི་ཚོད་ནི་རེད། ཁྱོད་ཤི་མི་ད་ཁྱོད་རྩིས་གོ་མི་སོ་རྒྱབ་ལ། ཡ་ག་རེ་རེད། མི་འདུག་མི་འདུག་ཁྱེད་ཚོ་མ་ཚོ་ཨ། ཁྱེད་ཚོ་མ་ཚོ་ད་སྐད་ཆ་དྲི། ལིང་ཏོ། ལིང་ཏོ་ཟེར་ན་ཨ་རག་མི་འཐུང་གི་འཐུང་གི་རེད་འདུག་ ཙམ་དང་། ཁྱོད་ལབ་དེ་མ། ཨ་རག་ཨ་རག་མི་འདུག་ནི་འཐུང་རྒྱུ་རེད་ཟེར། མི་འདུག་ཟེར། འདི་པ་མི་འདུག་ནི་འཐུང་རྒྱུ་རེད་ཟེར་ད། འདི་ཆ་ཚོ་ནི་རེད། ཆོག་མ་ད། འདི་ཆ་ཚོ་ནི་རེད། འདི་ཆ། ཡ། ཁྱོད་མ་ཚོ། ཆ་ཚོ་ནི་རེད། འདི་ཉོ་མི། བར་ཆང་རྒོད་པོ་ཚོ་ནི་རེད། བར་ཆང་རྒོད་པོ་ཨ་རག་རེད། བར་ཆང་རྒོད་པོ། ཡ་ཁྱོད་ཤི་མི་ད་ཤ་ནི་མི་སོ་ཅ་སུ་ཤི། 快点，这是用啥材质做的？铁桶做的。快点。 ཡ་མཛའ་བརྩེ་ལྡན་པའི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ཨ་རོ་བོད་པ་ཚང་གི་ས་ཁུལ་ཁག་གི་མཛའ་བརྩེ་ཐིག་ཆུང་འགྲན་བསྡུར་འདི་ནི་ད་ཆེས་མཐའ་མཇུག་གི་ཉི་མ་དེ་རེད་ད། ང་ཚོ་ཆབ་མདོ་གྲོང་ཁྱེར་ནས་རྡོ་རྗེ་དངོས་སུ་གྲོང་ཁྱེར་གྱི་འགྲན་བསྡུར་ནང་ཞུགས་ཐབས་དང་གྲོགས་པོ་ཚོ། སྤྱི་ཟླ་11པའི་ཚེས་པ་22ལ་ཁྱེད་རྣམ་པ་དུས་ཚོད་དང་ཁོམ་པ་ཡོད་ན། ང་ཚོ་གི་དགའ་སྐྱིད་གླིང་གི་གར་སྟེགས་ལ་ཕེབས་ཤོག་ཨ་གྲོགས་པོ་ཚོ། དུས་ཚོད་མེད་ན་ཅུང་མི་ད། ང་པད་མ་དབང་ཆེན་གྱི་ཐད་གཏོང་ཡང་བཟོ་གི་ཡོད། ཡ། ཆབ་མདོ་ཤག་རྒྱབ། རྡོ་རྗེ་ཤག་རྒྱབ། ཆབ་མདོ་ཤག་རྒྱབ། རྡོ་རྗེ་ཤག་རྒྱབ། ང་ཤག་རྒྱབ། པོ་རྣམ་པ། ཁྱེད་རྣམ་པ་གི་དུས་རྟག་ཏུ་རྡོ་རྗེ་ལ་དགའ་ནི་དང་། བློ་ལྡན་ལ་དགའ་ནི་དང་། ཁྱེད་རྣམ་པ་གི་རྫོང་དུ་བདེ་ལེགས་ཤིག་ད་ང་ཚོ་ཆབ་མདོ་གྲོང་ཁྱེར་ནས་རྡོ་རྗེ་ལགས་དང་སྐྱེ་རྒུ་ཁང་ནས་ང་ཚོ་གི་བློ་ལྡན་ལགས་གཉིས་ཨ་ན་ཕེབས་དུ་ད་ཤ་ཉེ་སོ། ཁྱེད་རྣམ་པ་གི་ལྟ་དུས་ངེད་སོ་ཕོ་གསར་སུ་བརྩི་གི་ད། མང་པོ་ཞིག་གིས་རྫོགས་དུས་ཕོ་གསར་ང་བརྩི་གི་ད་དེ་ལག་རྩལ་ཁོ་གཉིས་ཆེ་གི་ད་རྫོགས་ད། ཡ་ཁྱེད་རྣམ་གཉིས་ད་སང་ཉིན་ཡ་སྐྱིད་པོ་གཉིས་ཤག་རྒྱབ་ཤོག་ཨ། ཡ་ཤག་རྒྱབ། རེད་དེ་ད། དུས་རྒྱུན་དུ་ཁྱེད་རང་ཉིད་ལ་མཚོན་ན་ན་རྒྱུ་ཡོད་པ་དང་ཚ་རྒྱུ་ཡོད་པ། ཤི་རྒྱུ་ཡོད་པ་ང་རང་ཉིད་ཀྱི་ལམ་ཆེན་མཚོན་གི་མེད། ད་དུང་ཁྱེད་ཚོ་གི་དང་ང་རང་ཉིད་ཀྱི་མི་མང་པོ་ཞིག་ལ་སྐད་ཆ་ག་རེ་བཤད་གི་ཡོད། ང་གི་གཟུགས་པོ་ནི་རྡོ་ལ་གྲུབ་པ་དང་ལྕགས་ལ་གྲུབ་པ་ཁོ། ཨོ་ཡ། རྡོ་ནི་རྡོ་ཡག་ག་དང་། ཆུ་རྡོ། ཨོ་ཡ། ལྕགས་ནི་ཁོ་ངར་ལྕགས་དང་འདྲ་ལ་བཟོས་པའི་ཁོ་གཟུགས་པོ་ཡིན་མ་གཏོགས་སྤྱིར་བཏང་གཟུགས་པོ་མིན་ཟེར་ང་གི་བཤད་གི་ཡོད། གང་ལྟར་ཀྱང་ཁྱེད་ཚོ་གི་དང་ཚོང་ལས་པ་ཞིག་གི་ངོས་ལ་བཤད་ན། ཁྱོད་སྨན་ཁང་ནང་འདུག་མ་དགོས་པ་དང་། ཁྱོད་བཙོན་ཁང་ནང་འཛུལ་མ་བསྡད་ན་ལས་ཀ་གང་ཞིག་ལས་ན་གོ་སྐབས་བཟོ་རྒྱུ་དེ་ཡོད་ས་རེད་གྲོགས་པོ་ཚོ། དེ་ཡིན་དུས་ཁྱོད་རྣམ་པ་གི་དུས་རྒྱུན་དུ་རང་ཉིད་ཀྱི་གཟུགས་པོ་ལ་བདག་སྐྱོང་བྱེད་རྒྱུ་འདི་ནི་ཧ་ཅང་གི་དཔེ་མི་སྲིད་པ་གལ་ཆེན་པོ་ཞིག་ཡིན་ས་རེད་གྲོགས་པོ་ཚོ། དེ་ནི་ང་རང་ཉིད་འགྲོ་ན་ད་ལྟ་ན་ཚོ་ན་ཆེན་པོ་ན་མི་ད་དེ་ཡོད་ན་ཡང་ང་གི་ཕ་ག་སི་ཀ་རེད། དེ་ནི་གང་ས་ཆི་ས་གི་ཐོག་ནས་ནུས་པ་མང་པོ་ཞིག་འཐོན་གི་ད། དེ་ནི་ལོ་ཆུང་བ་དང་ལོ་ཆེ་བ་ཚང་མ་མཐོང་ཡོང་དུས་ཀྱི་ང་རང་ཉིད་ཀྱི་ད་མི་ཚོ་ནི་ཤི་རྒྱུ་བོ་རེད་དྲན་ད། ཡོད་ན་ཡང་ཁྱེད་ཚོ་གི་ཁྱོད་ཆི་གི་དོན་དག་རེད་ཤི་རེད་ཟེར། ཁྱོད་མི་ཚེ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འོང་དུས་ཁྱོད་ཀྱི་ལས་ཀ་གང་ཞིག་ལས་ཟེར། བྱ་བ་གང་ཞིག་བསྒྲུབས་ཟེར། ཨང་ཁྱེད་གོ་རྒྱུ་མེད་པ་མཐོང་རྒྱུ་མེད་པ་ཁ་རོག་སླེབས་པ་དང་ཁ་རོག་ས་སྒང་གོ་ལའི་དེ་ནི་ཁ་གྲག་སོང་ན་ང་ཚོ་ང་རང་ཉིད་ཀྱི་མཚོན་ན་མི་ཚོ་བ་མི་ཟེར་གི་ཁྱེད་ཚོ་གི་ད་ཁོ་རིན་ཐང་བཟོ་རྒྱུ་དེ་ཁྱེད་ཆེན་པོ་མེད་ལེ་ཡིན་ས་ད་དྲན་ཡོང་རོགས། ཡ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ཨ་རོ་བོད་པ་台球地区友谊赛已经整整打了10天了啊！前面10天一直在做什么？一直在选各县的选手啊。目前每个市选出来一个人了啊。目前啊，州和市参赛的人员有15个啊的样子。你们觉得啊，这次的比赛谁能够拿到第一，或者说冠军？比如说我们昌都、那曲、拉萨、阿里、日喀则、林芝，或者说玉树、甘孜、阿坝，或者说云南，或者说甘南啊，在公屏上打一下。同时，我给你们今天说个好消息啊，你们平时都在问，问什么呢？什么时候打决赛？决赛的时间已经定下来了，11月22日在嘎吉林的广场上我们举办。同时，有时间的朋友们可以过来，没时间的朋友其实也没事，我们线上开启直播，来我的直播间，我给你们讲解。 རང་ཟླ་བ་གཅིག་ལ་གླ་ཆ་ག་ཚོད་ཡོད། 3000་ཁ་འགྲོ་ཡིན། སྒོར་མོ་3000། 3000། 3000། སྒོར་མོ་3000། དེ་རིང་རང་ལ་ང་ངོ་ཤེས་ཀྱི་པས། ངོ་ཤེས། ང་མིང་ག་རེ་ཟེར་གོ་རེད། ཤེས་ཟིག་ལ་ལ་གི་ཅི་བི་དེ་བརྗེད་དུ་བརྗེད་ཚར་དོ་དྲ། ཉི་མ་ལྷ་ས། ཡག་པོ་བསམ་བློ་ཐོངས་ར། ང་མིང་ཁྱེད་ཚོ་རེད། ཆི་ཟེར་ར་ཅི་ཟེར་དྲ་བརྗེད་དུ་དྲ་ལ། ཆི་ཟེར་ར། པད་མ་དབང་ཆེན། པད་མ་དབང་ཆེན་ཚོ་མི་ཆི་འགྲོ་ད། པད་མ་དབང་ཆུང་ཟེར། པད་མ་དབང་ཆེན། མི་བཟང་པོ་ན། མི་བཟང་པོ་ན་མི་བཟང་། མི་རྫིག་པོ་ད། རྫིག་པོ་ན། མི་སྐྱེ་ཡག་འདུག་ཨེ། ཤོད་ནོ། དེ་རིང་རང་ག་རེ་དགོས་ཡོད། ཧྲུའུ་ཅི་གི་ནོར་བ་ལ། ཧྲུའུ་ཅི། ཧྲུའུ་ཅི་མེད་པས། ཧྲུའུ་ཅི་བཟང་པོ་མི་ནང་ཡོད་ཡོད། ཧྲུའུ་ཅི་ལ་སྒོར་མོ་ག་ཚད་དགོས་རེད། ཀ་ཟ་གཅིག་པར། གཅིག་པར། སྒོར་མོ་ག་ཚད་ཧྲུའུ་ཅི་དགོས་ཡོད། ལེ་ལེ་ཀ་ཟ་ཡ་ན་ལེ་ལེ་ཟེར་ཧེ། ཀ་ཟ་ཡ་ན་གཅིག་པར། ཁྱེད་ཚོ་རེད། ད་དེ་འདྲ་བྱས་ཨ། ཁྱོད་ཟླ་བ་གཅིག་ལ་གླ་ཆ་3000་ཡོད་རེད་བ། ངས་ཁྱོད་ལ་ཟླ་བ་གཅིག་གི་གླ་ཆ་སྤྲད་གོ། སྒོར་མོ་3000། ད་ཁྱེད་ཚོ་དཀའ་ལས་ཆེན་པོ་རེད། ཉི་མ་རྟག་པར་ཞིག་གཙང་སྦྲ་བཟོ་དེ་འདྲ་བཟོ་འདུག་དེ་ཨོ། སྒོར་མོ་3000་ཧ་གོ་སོང་ངས། ཧ་གོ་གོ། ཧ་གོ། ཨོ་ཡ། དེ་ནས་དེ་འདྲ་བྱས་ཨོ། ཨོ་ཡ། དེ་ཁྱོད་ཁ་པར་ཉོ་རྒྱུ་ནི་ཁ་པར་ཉོས། དེ་ཁྱོད་གི་ཅོ་ལ། འགུལ་ཡ་ཉོ་རྒྱུ་ནི་འགུལ་ཡ་ཉོས་ཨོ། ཡ་སྒོར་མོ་3000་སྤྲད་ད། ཁྱོད་ཟླ་བ་གཅིག་གི་གླ་ཆ་ངས་སྤྲད་ཡོང་ཨ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངུལ་སྨར་ཡོད་པས་ཁྱེད་ཚོ་ལ། དངུལ་སྨར་ཡོད་པས་སུ་ལ། དངུལ་སྨར་ཡོད་པས། དངུལ་སྨར་现金 ཡོད་མི་ཡོད། 我给你们扫红包，有没有现金？